བད་མཁྲིས་ནད་དང་ཁོང་པ་རྣམས་ཀྱི་སྟེང་དུ་ད་བད་ཀན་དང་མཁྲིས་པ་འདྲེས་པ། བད་ཀན་དང་མཁྲིས་པ་འདྲེས་པ་དེ་ནི་གོང་གི་མཁྲིས་པ་སྟེང་དུ་དེ་ནི་བད་ཀན་གྱི་ནད་ལྡན་པ། བད་མཁྲིས་ལྡན་པ། བད་མཁྲིས་ལྡན་པའི་ནད་རྟགས་ཁོང་པ་རྣམས་ཀྱི་སྟེང་དུ། ད་ཁོང་པ་རྣམས་ཀྱི་སྟེང་དུ་ཟེར་གོང་དུ། ད་ལྟ་སྣོན་འཕྲི་གི་དེ་འདྲ་ཡོད་པ། གཟེར་མོན་པོ་ཁ་ཁ་སྐོམ་དད་ཆེ། མིག་སྤྲིན་སེར་བ་དམར། ལུད་པ་ཚ་དྲོ་ཞིང་མྱུར། བྱེད་པ་མགོ་བོ་དང་མིག་རུས་བཏགས་པ་དང་ལུད་པ་ཚ་དྲོ་ཞེན་པ་ལྡོག་རྩ་རྒྱུས་ཕྲ་ཞིང་དྲན་ལ་འབྱུང་བ་འཕར་ཟེར་དེ་ཚོ་གསུངས་ཡོད་པ། འོ་དེ་ཚོ་གསུངས་ཡོད། བད་མཁྲིས་ནད་དང་ཁོང་པ་རྣམས་ཀྱི་སྟེང་དུ་ཆུ་སྐྱོར་ཞུགས། ད་བད་ཀན་གྱིས་འདོམས་པའི་རྟགས་རེད། བད་ཀན་བད་ཀན་ཟེར་གྱི་དེ། ལགས་སོ་ལགས་སོ། འོ་དེ་ནས་བད་ཀན་བད་ཀན་ཟེར་རྒྱུ་དེ་ད་གཙོ་ཆེ་བ་དེ། དེ་ནས་ཕོ་བ་གི་མི་བདེ་བ་བྱུང་བ་དེ་ལ་འབྱུང་བ་ཡོད་པ་རེད། དེ་འདྲ་ཡིན་དུས་བད་ཀན་ནད་དང་ཁོང་པ་རྣམས་ཀྱི་སྟེང་དུ་ཆུ་སྐྱོར་ཞུགས་ཟེར། ཁོང་པ་རྣམས་ཀྱི་སྟེང་དུ་ཆུ་སྐྱོར་ཞུགས་པ། བྱད་ལྡོག་ཟེར། ད་དེ་ནི་བྱད་ལྡོག་ཟེར་རྒྱུ་དེ་དེ་ནི་ད་ག་འདྲ་ཟེར་གི་རེད། ཁ་ཟས་དེ་ལ་ཡི་ག་འཆུས་པ་དང་དོན་གཅིག་པ་རེད། ཡི་ག་འཆུས་པ་དང་དོན་གཅིག་པ་རེད། ད་ང་རང་ཚོ་བྱད་ཁ་ལོག་ཟེར་ཡ་འདྲ་པོ་ད་ལྟ་ཕ་སྐད་ལ་ཁམས་པ་དེ་ཚོ་བྱད་ཁ་ལོག་བྱད་ཁ་ལོག་ཟེར་གི་རེད་བ། འོ་ད་བྱད་ལྡོག་ཟེར་རྒྱུ་དེ་དེ་ནི་ཡི་ག་འཆུས་པ་དང་དོན་གཅིག་པ་རེད། ད་ཁ་ཟས་ཡི་ག་འཆུས་པ་ཟེར་རྒྱུ་དེ་ག་འདྲ་ཟེར་གི་རེད། སྔར་ཁ་ཟས་ལ་ཁ་ཟས་ཟ་འདོད་ཀྱི་སྤྲོ་བ་དེ་ཉམས་སོང་བ་དེ་འདྲ་གྱི་སྤྲོ་བ་མེད་པ། ཁ་ཟས་ཟ་འདོད་མེད་པ། ཟས་ལ་དེ་ནས་སྤྲོ་སྣང་མེད་པ། ཟས་ཟ་འདོད་ཀྱི་སྤྲོ་སྣང་མེད་པ་དེ་ལྟ་བུ་བྱུང་བ་ཅིག་ལ་དེ་ནི་ཡི་ག་འཆུས་པ་ཟེར་གྱི་དེ་རེད། དེ་ཡིན་པའི་ཤེས་བྱེད་དེ། ཟླ་ཟེར་ལས་ཡི་ག་འཆུས་པ་ནི་ཟས་ལ་མངོན་པར་མི་དགའ་བའོ་ཟེར། འོ་ཟས་ལ་ཡི་ག་འཆུས་པ་ནི་ཟས་ལ་མངོན་པར་མི་དགའ་བའོ་ཟེར། ད་ཟས་ཟ་འདོད་ཀྱི་སྤྲོ་བ་དེ་ད་མེད་པར་ཉམས་པར་གྱུར་པ་རེད། བྱད་ལྡོག་ཅེས་རྩ་ཁ་བྲིང་ཞིང་གཏིང་གྲིམ། ད་རྩ་ཁ་བྲིང་ཞིང་གཏིང་གྲིམ། འོ་ཚོན་ཁའི་ཕྱོགས་སུ་སོར་མོ་གསུམ་གྱིས་དེ་ནི་མཁྲིས་མའི་འཕར་རྩ་ལ་རེག་པའི་ཚེ་ལ། དེ་ནས་རྩ་ཁ་བྲིང་ཟེར། བྱིང་བ་མི་གསལ་བ་ཡི་དོན་ཟེར་གསུངས་ཡོད་པ། བྱིང་བ་ཟེར་ཚུལ་དེ་མི་གསལ་བ་གི་དོན། རྩ་མི་གསལ་བ་གི་དོན་རེད། འོ་ད་བྱིང་བ་ཟེར་རྒྱུ་དེ་ཁ་ར་མི་གསལ་ཞིང་། གཏིང་དུ་མནན་པའི་ཚེ་ཅུང་ཟད་གསལ་བ་འདྲ་པོ། ད་བྱིང་བ་མི་གསལ་བ་ཡི་དོན་ཟེར་གསུངས་ཡོད། ད་དེ་རང་མཆན་ནང་ལ་གོང་མའི་བར་གྱི་དེ་ནི་དཔོན་དམག་དེ་ནང་ལ་བྱིང་བ་མི་གསལ་བ་ཡི་དོན་ཟེར། དེ་ཁོ་རང་རང་མཆན་དེ་ཁ་ར་མི་གསལ་ཞིང་མནན་པའི་ཚེ་གཏིང་དུ་ཅུང་ཟད་གསལ་བའོ་ཟེར། འོ་དེ་ལྟ་བུ་ཅིག་རང་མཆན་ཅིག་ཡོད། འོ་དེ་འདྲ་ཡིན་དུས་རྩ་བྱིང་ཟེར་རྒྱུ་དེ། རྩ་ཁ་བྱིང་ཟེར། ཁ་ལ་ད་སོར་མོ་གསུམ་གྱིས་ཚོན་ཁའི་ཕྱོགས་སུ་སོར་མོ་གསུམ་གྱིས་མནན་པའི་ཚེ་ལ་ཁ་ན་བྱིང་ཞིང་གཏིང་གྲིམ་ཟེར། ད་བྱིང་བ་དེ་མི་གསལ་བའི་དོན་ཡིན་གྱི་རེད་བ། ཁ་ན་ཁ། དེ་ནས་ཚོན་ཁའི་ཕྱོགས་སུ་སོར་མོ་གསུམ་གྱིས་མནན་པའི་ཚེ་ཁ་ཡི། ཁ་ར་མི་གསལ་ཞིང་གཏིང་དུ་མནན་པའི་ཚེ་འོག་ཏུ་གྲིམ་པར་འཕར་བ། ད་དེ་འབྱུང་བའི་རྒྱུ་མཚན་ནི་ཁ་བྱིང་བ་དེ་བད་ཀན་གྱི་རྩ་བྱིང་ཡིན་པ། བད་ཀན་རྩ་ནི་བྱིང་རྒོད་དལ་བའོ་ཟེར་གསུངས་ཡོད་བ། འོ་དེ་བད་ཀན་དེ་ས་རྒྱུ་རང་བཞིན་གྱི་ནད་ཅིག་རེད། ས་རྒྱུ་ཁམས་འཕེལ་བའི་དེ་རང་བཞིན་ཅིག་རེད། དེ་ཡིན་དུས་དེ་ནི་རྩ་དེ་བྱིང་བ་ཡིན་པ། ད་འདི་ཁ་རུ་བྱིང་བ་དེ་བད་ཀན་གྱི་ཆ་ནས་བྱིང་བ་ཡིན་པ། ད་གཏིང་དུ་གྲིམ་པ་དེ་མཁྲིས་པ་གི་ཆ་ནས་ཡིན་པ་རེད། ཁོ་བད་མཁྲིས་གཉིས་བསྡོམས་ཀྱི་ནད་ཅིག་རེད་བ། བད་མཁྲིས་གཉིས་བསྡོམས་ཀྱི་ཡིན་དུས་རྩ་ཁ་རུ་བྱིང་བ་དེ་བད་ཀན་གྱི་ཆ་ནས་བྱིང་བ་དང་། གཏིང་དུ་མནན་པའི་ཚེ་གཏིང་གྲིམ་པ་དེ་འཕར་ཤས་ཆེ་བ་དེ་ལྟ་བུ་འབྱུང་བ་དེ་འདྲ་ནི་དེ་ནི་མཁྲིས་པ་གི་ཆ་ནས་ཡིན་པ་རེད། ཆུ་དཀར་སེར་སོགས་ལ་ཟེར། ད་མཁྲིས་ཆུ་དེ་དཀར་སེར་འདྲེས་པ། བད་ཀན་གྱི་ཆ་ནས་དཀར་པོ་ཡིན་པ་དང་མཁྲིས་པ་གི་ཆ་ནས་སེར་པོ་ཡིན་པ། འོ་ད་སོགས་ལ་ཟེར། ད་སོགས་པའི་ཁོངས་སུ་ལྕེ་ལ་བལྟས་པའི་ཚེ། ལྕེ་སྟེང་དུ་དེ་ནི་བད་ཀན་སེར་པོ་ཆགས་པ། འོ་དེ་འདྲའི་གི་རིགས་ལ། ད་དེ་འདྲའི་གི་རིགས་ལ། དེ་ནི་སྨན་དེ་གཉེན་པོ་དེ་རྒྱུད་ཀྱི་ཏིག་ཏ་བརྒྱད་པ་དང་། བདུད་རྩི་སུམ་སྦྱོར་བསྲེས་པ། ད་བདུད་ཏིག་ཟེར་རེད་བ། དེ་ལ་བདུད་ཏིག་ཟེར། ད་སུས་བསྲེས་པ་ཡིན། ད་མཁས་པ་གཅིག་གིས་བསྲེས་ཡོད་རེད་མ་གཏོགས་འདི་དེ་ནས་བསྲེ་མི་རུང་བ་དེ་འདྲ་ཅིག་རེད་ད། ང་ཚོ་དེ་ ཡག་པོ་ཅིག་ཉམས་མྱོང་ཕུན་སུམ་ཚོགས་པོ་ཅིག་ཡོད་པ་དེ་འདྲས་ཀྱིས་ངོ་མ་ཡིན་ན་ལྷ་དང་བླ་མ་གི་ཞལ་གཟིགས་པ་འདྲ་པོ་དང་གདམས་པ་དངོས་སུ་སྩལ་བ་འདྲ་པོ་དང་། དེ་ནས་བྱང་ཕྱོགས་ཀྱི་བརྒྱུད་པ་བཟང་པོ་དེ་དག་གི་བརྒྱུད་ནས་མར་བརྒྱུད་ཡོང་བ་དེ་དག་ར་མ་གཏོགས་རང་དགར་དུ་སད་མི་རུང་ཟེར་གསུངས་ཡོང་བ་རེད། ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་གསུངས་ཀྱི་ཡོད། ད་ངས་དེ་ཞེ་དྲག་དྲན་གྱི་མི་འདུག་སད་ལས་ཆེ་ན་བྱིན་རླབས་ཡལ་གྱུར་པས། དེ་ཕྱིར་བཅོས་སུ་མི་རུང་ཕྱི་རབས་དག་ཟེར། ད་དོན་དུ་རྡོག་རྡོག་བཤད་ན་སྔོན་གྱི་མཁས་པ་གིས་གང་ཟག་དེ་དག་གིས་བཞག་བཞག་པ་དེ་འདྲ་བྱས་མ་གཏོགས་རང་དགར་སོགས་བློས་བཟོ་དེ་འདྲ་མི་འདྲ་བྱེད་མི་རུང་། སད་ལས་ཆེ་ན་བྱིན་རླབས་ཉམས་འགྱུར་བས། དེ་ཕྱིར་བཅོས་སུ་མི་རུང་ཕྱི་རབས་དག་ཟེར། འོ་དེ་འདྲ་པོ་ཅིག་ཟུང་ཀ་བ་གིས་གསུངས་བཞག་པ་ཅིག་ཡོད། ད་ངས་དེ་ཚིག་དེ་མགོ་གཉིས་ད་ལྟ་དྲན་མ་སོང་། དེ་འདྲ་པོ་ཅིག་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་རྒྱུན་སྲོལ་གྱི་གསོ་བ་རིག་པ་ཅིག་རེད། འདི་ལ་དེ་གང་བྱུང་མ་བྱུང་ཞེ་པོ་དེ་འདྲ་དཀྲུག་ཡང་དེ་ཡག་པོ་ཡོད་མ་རེད་ལ། འོ་ཡག་པོ་ཞེ་པོ་ཡོད་མ་རེད། དེ་འདི་ཞེ་པོ་ཅིག་དཀྲུག་སོང་ན། དེ་ནི་སྔ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་མཛད་པ་གཞི་བཞག་བྱས་ནས་བཞག་བཞག་ན་ཡག་གི་རེད་མ་གཏོགས། དེ་ང་ཚོ་དེ་ཤེས་མདོག་བྱས་འཇོན་མདོག་བྱས་དེ་ནི་ཞེ་པོ་བྱས་ཕར་དཀྲུག་ཚུར་དཀྲུག་འདྲ་པོ་དེ་འདྲ་ཞེ་པོ་དེ་འདྲ་བྱས་ན་དེ་ཡག་པོ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་དེ་ནས་སད་ལས་ཆེ་ན་བྱིན་རླབས་ཉམས་གྱུར་པས། དེ་ཕྱིར་བཅོས་སུ་མི་རུང་ཕྱི་རབས་དག་ཟེར་ང་ཚོ་གདམས་དགོས་པའི་རྒྱུ་མཚན་དེ་ལྟ་བུ་ཅིག་རེད། དེ་ནས་དཔེར་ན་ད་ལྟ་དེ་ནས་སྨན་པ་མཁས་པ་ཞལ་བཞུགས་བསྡད་པ་དེ་ཚོ་གི་དེ་ནི་ཐུན་མོང་མ་ཡིན་པའི་གདམས་ངག་འདྲ་པོ་དེ་འདྲ་ཡོད་ན་ནི་ད་ང་ཚོ་ལག་ལེན་བྱས་ན་འགྲིག་གི་རེད། དེ་མ་གཏོགས་དེ་ནི་ཕར་ཡི་གེ་ལ་དཔེ་ཆ་གཅིག་ལ་བལྟས་ནས་དེ་དང་དེ་སྡེབ་སྦྱོར་བྱས་ན་ཡག་པོ་ཡོད་ས་རེད། ཕ་གི་དང་ཕ་གི་སྡེབ་སྦྱོར་བྱས་ན་ཡག་པོ་ཡོད་ས་རེད་ཟེར་གི་དེ། དེ་ནི་རང་བཟོ་འདྲ་པོ་ཆགས་འགྲོ་གི་རེད། དེ་ཚོ་དེ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་རྒྱུན་སྲོལ་གྱི་བོད་ཀྱི་གསོ་བ་རིག་པ་ཅིག་རེད། ཡ་གི་ནི་རྗེ་བཙུན་གཡུ་ཐོག་པ་དང་དྲང་སྲོང་གཉིས་ལ་སོགས་པ་དེ་ཚོ་བརྒྱུད་པ་ཅིག་རེད། བརྒྱུད་པ་བཟང་པོ་དེ་གི་བཟོས་བཞག་པ་དེ་ས་ཁོངས་དེ་ལ་བསྡད་ན་ཡག་གི་རེད་མ་གཏོགས། ད་འདི་འདྲ་མི་འདྲ་ཞེ་པོ་དེ་འདྲའི་ཕར་དཀྲུག་ཚུར་དཀྲུག་བྱས་ནས་དེ་འདྲ་བྱས་ན་དེ་ནི་ཡག་པོ་ཡོད་མ་རེད། ག་རེ་ཟེར་ཟེར་ན་ད་དེ། དེ་རྗེས་མ་རེད། ཁོང་ཚོས་སུས་ཀྱང་ཁས་མི་ལེན་པའི་ལྟས་ངན་ཁ་དགུ་མིག་དགུ་ཅིག་ཆགས་སོང་ན། དེ་ནི་བོད་ཀྱི་གསོ་བ་རིག་པ་བསྟན་པ་ལ་ཧ་ཅང་གནོད་པ་རེད། བྱས་ཙང་དེ་ཡིན་དུས་འདི་ཚོ་གི་ཐོག་ལ་དེ་ནས་བག་ཡོད་པ་བྱས་ན་ད་ཡག་ཤོས་འདྲ་པོ་ཅིག་རེད་བསམ་གྱི་འདུག་ད་ང་དེ་རྙིང་ཞེན་ཆེ་དྲགས་མིན་ལ། དེ་ནས་གསར་པ་གསར་པ་འགྲོ་འདྲ་པོ་ཅིག་བཟོ་དགོས་རེད། ད་འདི་སྨན་འདྲ་པོ་ཅིག་བཟོ་དུས་སྨན་ལ་ཅིག་དེང་སང་ག་རེ་ཟེར་རེད་གོ། ལྕགས་ནང་ཟེར་གྱི་ཅིག་འདུག་ག་འོ་ད་དེ་ཚོ་འདྲ་པོ་ཅིག་དེ་བཟོ་ན་ད་ཅིག་འོ་དེ་དེང་དུས་ཀྱི་སྨན་གྱི་བཟོ་སྟངས་ཀྱི་ཐབས་ལམ་འདྲ་པོ་ཅིག་བརྒྱུད་དེ་ཚོ་ནི་ག་རེ་མཛེས་མཛེས་ག་རེ་ཡག་ཡག་འདྲ་པོ་ཅིག་བཟོ་ན་ད་སྐྱོན་ཆེན་པོ་འདྲ་པོ་ཅིག་དེ་ཡོད་ཀྱི་མ་རེད་བསམ་འདུག་འོ་དེ་དཔེར་ན་ཆ་མཚོན་བྱས་ན་སྔོན་མ་མཁན་རིན་པོ་ཆེ་བཞུགས་དུས་དེ་འདྲའི་གསུང་གི་ཡོད། དེ་ནི་བོད་པ་གི་མི་གི་དེ་ནི་ཆས་འདྲ་མི་འདྲ། རྒྱ་ནག་གི་ཆས་གོན་ན་འདྲ། ཕྱི་རྒྱལ་གྱི་ཆས་གོན་ན་འདྲ། དེ་བོད་པ་རེད་ཟེར་གི་རེད་མ་གཏོགས་དེ་ནི་ཕྱི་རྒྱལ་རེད་ཟེར་གི་མ་རེད། དེ་ནང་བཞིན་བྱས་སྨན་དེ་ལའང་ཏོག་ཙམ་གྱི་རྒྱན་ཆ་འདྲ་པོ་ཅིག་བརྒྱབ་ན་གལ་སྐྱོན་ཆེན་པོ་ཡོད་ཀྱི་མ་རེད། དེ་འདྲའི་གསུང་གི་རེད། འོ་དེ་འདྲའི་འདྲ་པོ་ཅིག་རེད་མ་གཏོགས་ད་གཞན་དག་དེ་འདྲའི་མི་ཤེས་དགུ་ཤེས་དེ་འདྲའི་དེ་ནི་མང་པོ་བཟོས་ན་དེ་ནི་བོད་ཀྱི་རྒྱུན་སྲོལ་གྱི་རིག་གནས་དེ་ཉམས་འགྲོ་གི་རེད་བ། དེ་འདི་ཚོ་ང་རང་ཚོ་བོད་ཀྱི་ཡ་གི་རྗེ་བཙུན་གཡུ་ཐོག་པ་ནས་ད་ལྟའི་བར་དུ་བརྒྱུད་པ་ཅིག་བཟང་པོ་དེ་དྲི་མ་མེད་པ་དེ་དེ་ལག་ལེན་བྱས་ན་ད་དེ་ཡག་ཤོས་རེད་བསམ་གྱི་འདུག་མ་གཏོགས་ང་ཚོས་བྱས་བཟོ་འདྲ་པོ་བྱས་ཕར་དཀྲུག་ཚུར་དཀྲུག་བྱས་ཞེ་པོ་འདྲ་མི་འདྲ་ཅིག་བཟོས་དེ་འདྲ་བྱས་ན་དེ་ནི་རྗེས་མ་རེ་གོང་དུ་ལྟས་ངན་ཁ་དགུ་མིག་དགུ་འདྲ་པོ་ཆགས། འོ་དེ་ནི་རྗེས་མ་རེ་གོང་དུ། དེ་ནི་ག་རེ་བྱས་ཡིན་ཧ་མ་གོ་མི་དེ་འདྲ་ཆགས་སོང་། དེ་སྡུག་པོ་འདྲ་པོ་དེ་འདྲ་ཅིག་རེད། དེ་ང་རང་ཚོ་དེ་བོད་སྨན་དེ་ང་རང་ཚོ་བོད་པ་མི་གིས་ག་རེ་བྱས་བྱས་ཐམས་ཅད་དེ་ཆོག་ཆོག་ཅིག་མ་རེད་ད། དེ་འཛམ་བུ་གླིང་གི་དེ་འདྲའི་ལྟ་བསྡད་ཡོད་རེད། འོ་ཚང་མ་ཐམས་ཅད་ཀྱི་འཛམ་བུ་གླིང་གི་མི་དེ་འདྲའི་བྱས་ནས་འོ་ད་སྨན་དེ་གང་བྱུང་མང་བྱུང་བཟོས་སོང་ག་འོ་ག་འདྲ་བྱས་བསྟན་པ་དཀྲུགས་སོང་ག་དེ་འདྲའི་ལྟ་བསྡད་མཁན་མང་པོ་ཡོད་རེད་ད། ཡང་ང་ཚོས་འདྲ་མི་འདྲ་ཅིག་བཟོ་ཁ་བྱས་ན། དེ་ང་རང་ཚོ་གི་མི་རིགས་ཀྱི་གསོ་བ་རིག་པའི་བསྟན་པ་དེ་བཤིག་པ་རེད། དེ་ཁ་རྡུང་དེ་ང་རང་ཚོ་ལ་གཏོང་གི་རེད་མ་གཏོགས་སུ་གཅིག་ལ་གཏོང་གི་མ་རེད། དེ་འདི་ཚོར་བག་ཡོད་པ་འདྲ་པོ་བྱས་གཟབ་གཟབ་བྱས་ན་ཡག་ཤོས་རེད་འདུག་འོ་ཡ་སྐུ་ཚེ་རིང་། ད་སྔོན་ལ་དེ་ངལ་གསོ་སྐར་མ་10་ཀྱི་རྗེས་ལོགས་ནང་ཨ་ནི་ཡར་ཕེབས་ཏེ་ང་ཚོ་མུ་མཐུད། རི་མོ་ལ་ཅིག་བཟོ་འདུག་བ།